ཕྱིར་ན། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད། ད། བརྗོད་དོན་གསར་པ་བརྗོད་རྒྱུ་མེད་པ་དང་། སྡེབ་སྦྱོར་མཁས་པ་མེད་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། དེ་ནི། མཁས་པ་ཐམས་ཅད་ལ་ཡང་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད་བསམ་པའི་བསམ་པ་མེད། སྤྱོད་འཇུག་དེ་བརྩམས་མ་འདུག་ཙང་ནས་མཁས་པ་ཐམས་ཅད་ལ་ཡང་དེ་ནི་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད་བསམ་པའི་བསམ་པ་མེད། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། འོ་ན་བསྟན་བཅོས་དེ་ག་གི་ཆེད་དུ་བརྩམས་པ་རེད་ཟེར་ན། རང་གི་ཡིད་ལ་སྒོམ་ཕྱིར་ངས་དེ་བརྩམས། རྒྱལ་སྲས་ཞི་བ་ལྷ་སོ་སོ་རང་གི་ཡིད་ལ། སོ་སོའི་བསམ་བློའི་ནང་ལོགས་ལ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསམ་པ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བ་དང་། དེ་ག་ནང་བཞིན་གྱི་དེའི་སྤྱོད་པ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་དག་རང་གི་ཡིད་ལ་ཡང་ནས་ཡང་དུ་བསྒོམ་པའམ་གོམས་པའི་ཕྱིར་དུ། ངས་འདི་བརྩམས། བསྟན་བཅོས་འདི་བརྩམས་པ་ཡིན། མ་གཏོགས་དེ་མཁས་པ་ཆེན་པོ་གཞན་དག་ཐམས་ཅད་ལ་ཡང་འདི་གི་ཕན་ཐོགས་ཆེན་པོ་ག་འདྲ་ཡོང་གི་མ་རེད་གསུངས་པ་ན། ད་དེ་གང་རེད་ཟེར་ན། འདི་གང་གསལ་བཤད་བྱེད་དགོས་རེད་ཟེར་ན། བསྟན་བཅོས་རྩོམ་པ་པོ་ང་རྒྱལ་ཆུང་ཆུང་ཡིན་པ། གཅིག་ནས་ང་རྒྱལ་ཆུང་ཆུང་ཡིན། གཉིས་ནས་བསྟན་བཅོས་ནང་ལ་ཡང་ནོར་འཁྲུལ་བྱུང་སྲིད་པ་ཡིན་ན། དེ་ནས་མཁས་པ་ཐམས་ཅད་ཀྱིས་འོ་ད་དང་པོ་རྩོམ་དུས་ཙམ་ནས་ཀ་དེ་ནས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མིན། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད་ཟེར་ཟེར་སོགས་ཏེ་མཉམ་མཉམ་ནོར་འཁྲུལ་འདུག་ག་བསམ་བསམ་མཁས་པ་ཐམས་ཅད་ཀྱིས་བཟོད་སྒོམ་ཡང་ལམ་སང་ལམ་སང་བྱེད་ཀྱི་རེད་ཟེར། བཟོད་པ་བཞེས་ཀྱི་རེད་ཟེར་བ་རེད། དེ་མེད་ན་དང་པོ་ནས་ངས་ནི་ལ་བཏགས་ནས་ནོར་འཁྲུལ་མེད། མཁས་པ་ཆེན་པོའི་སྐད་ཆ་ཡིན། དེ་དག་ཅིག་སུ་གཅིག་དང་འདྲ་གི་མིན་ཟེར་སོང་ན། དེ་ནས་ད་ལྟ་འོ་མ་བ་ནོར་འཁྲུལ་མང་པོ་ཐོན་སོང་ན་རྙོག་དྲ་ཡོད་རེད་གསུངས་པ་རེད། བྱས་ཙང་ད་ཅིག་སྔོན་བྱོན་གྱི་མཁས་པ་དང་ལྷག་པར་དུ་ད་དེ་མཁས་པ་གཅིག་པོ་གི་དོན་དག་མིན་པ། ཆོས་ཐེག་པ་ཆེན་པོའི་སངས་རྒྱས་ཀྱི་བཀའ་སྡེ་སྣོད་ཀྱི་དགོངས་པ་རང་གིས་ཤེས། ཤེས་ནས་ཉམས་སུ་བླངས། ལག་ལེན་བྱས། དེ་འདྲས་བྱེད་མཁན་ཅིག་ལག་ལེན་དངོས་སུ་བྱེད་མྱོང་མཁན་ཅིག་གིས་དེ་ནི་མར་བསྟན་བཅོས་ཅིག་བརྩམས། དེའི་གི་ཉམས་མྱོང་དེ་མར་བཤད་ཡོང་དུས་ཙང་ནས་དེ་ནི་བསྟན་བཅོས་དེ་གཞན་དང་རྩ་ནས་འདྲ་གི་མེད་པ་རེད། དེ་འདྲ་ཡིན་དུས། དེ་ནི་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་གི་གཞུང་དེ་ལ་དེ་ནི་ད། རྒྱ་གར་འཕགས་པའི་ཡུལ་རེད། བོད་གངས་ཅན་གྱི་ལྗོངས་རེད། དེ་ནི་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཚང་མ་ལོག་གི་དེ་ནི་སྤྱི་བོའི་གཙུག་ཏུ་ཁུར་ནས་བསྟན་བཅོས་འདི་ལ་ཡང་ཡིད་བཞིན་གྱི་ནོར་བུ་ལྟ་བུ་བརྩི་དགོས་ཡག་གི་རྒྱུ་མཚན་འདི་གཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ད་དེང་སང་སྐད་ཆ་མ་སོང་གཏམ་འདོད་མེད་པ། ང་རྒྱལ་མེད་པ། དེ་ནས་ད་ལྟ་དེ་ཅིག་ག་ཟེར་རེད། རང་གི་ཁེ་ཕན་སྒྲུབ་ཡག་གི་ཆེད་དུ། ད་ལྟ་དེ་དེ་ནས་ད་ལྟ་དེ་རང་གྲགས་པ་རག་ཡག་གི་ཆེད་དུ་དེ་ནས་འདྲ་མི་འདྲ་བྱེད་མཁན་ཁོ་འདྲ་མེད་པ། དེ་འདྲ་སོང་ཙང་ད། ཁོང་གིས་ད་ཅི་ཞུས་པ་ནང་བཞིན་སངས་རྒྱས་ཀྱིས་ཐེག་པ་ཆེན་པོའི་བཀའ་སྡེ་སྣོད་ཀྱི་དགོངས་པ་རྟོགས་ནས་རང་གིས་ཚུལ་བཞིན་དུ་ཉམས་སུ་བླངས། ལག་ལེན་བྱས། ལག་ལེན་བྱས་པའི་ཉམས་མྱོང་གི་འབྲས་བུ་དེ་གདུལ་བྱ་རྣམས་ལ་མར་དེ་ནི་སྤྱོད་འཇུག་ཞེས་པའི་གི་བསྟན་བཅོས་ཀྱི་མིང་བཏགས་ནས་དེ་ནི་མར་གསུངས་ཡོང་པ་འདི་ཧ་ཅང་གི་དེ་ནི་བྱིན་རླབས་ཆེན་མོ། ད་ཅིག་དེ་འདྲ་ཅན་ཅིག་རེད། དེ་ཡིན་དུས། ཁོང་གིས་བསྟན་བཅོས་རྩོམ་པའི་གོང་ལ་ཡ་ད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མིན། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད། རང་གི་ཡིད་ལ་སྒོམ་ཕྱིར་ངས་དེ་བརྩམས། ཁོང་རང་གིས་དེ་ནས་ད་ལྟ་དེ་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་བསྒོམ་པའམ་གོམས་པའི་ཆེད་དུ་འདི་བརྩམས་པ་ཡིན། འདི་བརྩམས་པ་ཡིན་ཟེར་བ། ད་འོ་ན་རང་གི་ཡིད་ལ་སྒོམ་ཕྱིར་རྩོམ་དགོས་ཀྱི་མ་རེད། གང་ཡིན་ཟེར་ན་རང་གི་སོ་སོའི་སེམས་ནང་ལ་ཡང་དེ་ཆ་ཚང་ཧ་གོ་ན་འགྲིག་གི་ཡོད་རེད། དེ་ལ་བསྟན་བཅོས་རྩོམ་དགོས་ཡ་ག་རང་རེད་ཟེར་ན། དགེ་བ་གོམས་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ད་འདི་བསྟན་བཅོས་སུ་རྩོམ་པའི་དགོས་པ་དེ། དེ་ནས་དགེ་བ་གོམས་ཕྱིར་བདག་གི་དད་པའི་ཤུགས་ཟེར་ན། དེ་ནས་དགེ་བ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་ལ་གོ་དགོས་པ་རེད། བྱང་ཆུབ་ཀྱི་སེམས་དེ་སྒོམ་ཕྱིར་ཟེར་ན་སྒོམ་པའམ་གོམས་པ་ཟེར་དགོས་རེད། སྒོམ་པ་ཟེར་ན་དང་གོམས་པ་ཟེར་ན་ད་དེ་གཉིས་སྤྱིར་བཏང་གི་དོན་འདྲ་པོ། གོ་ གོ་དོན་འདྲ་བོ་གཅིག་རེད། དེ་ནི་དགེ་བ་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་ཡང་དང་ཡང་དུ་གོམས་ཤིང་འཕེལ་བར་བྱ་བའི་ཕྱིར། དེ་ནི་བདག་གི་དད་པའི་ཤུགས་ཟེར་ན། དེ་ནི་རང་གི་རྒྱུད་ཀྱི་བྱང་ཆུབ་སེམས་ཀྱི་རྟོགས་པའི་ཁྱད་པར་དེ། བདག་གི་དད་པའི་ཤུགས་ཟེར་ན་བདག་རང་གི་རྟོགས་པའི་ཁྱད་པར། དད་པ། དད་པའི་ཤུགས་ཟེར་ན་དད་པའི་སྟོབས་ཟེར་ད་འགྲེལ་ཡོད་རེད། འགྲེལ་པ་མང་པོ་ཅིག་ནང་ལ་དད་པའི་སྟོབས་ཟེར་ནས་འགྲེལ་ཡོད་རེད། འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱིས་དེ་ནས་དགེ་བའི་རྒྱུན་གསུངས། དགེ་བའི་རྒྱུན། དེ་ནས་འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། སྤྱོད་འཇུག་གི་གཞུང་བསྟན་བཅོས་སུ་བརྩམས་པ་འདི་དག་གིས་ཀྱང་། རྒྱལ་སྲས་ཞི་བ་ལྷ་རང་ཉིད་ཀྱིས། དེ་ནས་བྱང་ཆུབ་སེམས་ཀྱི་དགེ་བའི་རྒྱུན་དེ། ཡང་ན་དགེ་བའི་སྟོབས་དེ་རེ་ཞིག་འཕེལ་བར་འགྱུར་བ་ཡིན་ལ། ད་དེ་སྤྱོད་འཇུག་གི་གཞུང་དེ་བརྩམས་པ་ཙམ་ནས་གཞུང་དེ་མཐོང་བ་ཙམ་གྱིས་ང་རང་གི་སེམས་ནང་གི་བྱང་ཆུབ་ཀྱི་སེམས་ཀྱི་དགེ་རྩ་དང་ཉམས་ལེན་དང་དེའི་གི་ཤུགས་དེ་གོང་ནས་གོང་དུ་འཕེལ་ཡོང་གི་ཡིན་ཟེར་བ་རེད། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། དེ་མ་ཟད་བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་རོ། སྤྱོད་འཇུག་རྩོམ་ཡག་དེ་མཁས་པ་ཆེན་པོ་ཐམས་ཅད་ལ་ཐུགས་ཕན་གསོས་པའི་གི་རེ་བ་མེད་ན་ཡང་། བྱང་ཆུབ་སེམས་དཔའ་ཞི་བ་ལྷ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་དང་སྐལ་པ་མཉམ་པ། ཁོང་རང་དང་སྐལ་པ་མཉམ་པ་ཟེར་ན་ཁོང་རང་དང་འདྲ་མཉམ་ཟེར་དགོས་རེད་ད། ཅིག་རིགས་འདྲ་བ། དེ་ནི་བྱང་ཆུབ་སེམས་དཔའི་ཁོང་རང་དང་རིགས་འདྲ་བའི་གང་ཟག་རྣམས་ལ་དེ་ནི་ཕན་བཏགས་པའི་ཆེད་དུ་ཕན་ཐོགས་སྲིད་ཀྱི་རེད་གསུངས་རེད། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་སྤྱོད་འཇུག་གི་བསྟན་བཅོས་འདི་དག་མཐོང་བར་གྱུར་ན། དེ་དག་ལ་ཡང་ཕན་ཐོགས་སྲིད་པ་རེད། རྒྱལ་སྲས་ཞི་བ་ལྷ་ཁོང་རང་གིས་དེ་ནི་སྤྱོད་འཇུག་གི་བསྟན་བཅོས་བརྩམས་པའི་བསྟན་བཅོས་སྤྱོད་འཇུག་དེ་མཐོང་སོང་ན། རང་རྒྱུད་ཀྱི་བྱང་ཆུབ་སེམས་ཀྱི་དགེ་བའི་རྒྱུན་ཟེར་ན་འདྲ། བྱང་ཆུབ་སེམས་ཀྱི་དེ་ནས་དད་པའི་ཤུགས་ཟེར་ན་འདྲ། འོ་དེ་དེ་ནས་གོང་ནས་གོང་དུ་འཕེལ་ཡག་ལ་ཕན་ཐོགས་འདུག་དེ་ག་ནང་བཞིན་ཁོང་དང་སྐལ་པ་མཉམ་པའི་གང་ཟག་གཞན་ལ་ཡང་དེ་ནས་སྤྱོད་འཇུག་འདི་མཐོང་ན། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའི་ཉམས་ལེན་དེ་གས་དེ་གོང་ནས་གོང་འཕེལ་དུ་འགྲོ་བའི་རེ་བ་ཡོད། ཕན་ཐོགས། ཁོང་ཚོ་ལ་ཡང་ཕན་ཐོགས་སྲིད་པ་རེད་གསུངས། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། འོ་དེ་བྱས། ད་དེ་གི་དོན་དག་གཅིག་ནས་མཆོད་པར་བརྗོད་པ། གཉིས་ནས་བཤད་པར་དམ་བཅའ་བ། གསུམ་ནས་དེ་ནས་རྩོམ་པ་པོ་ང་རྒྱལ་ཆུང་བར་ཤེས་པའི་ཆེད་དུ་ལ་ཡ་དེ་ནས་ད་ལྟ་ཁེངས་པ་བསྐྱུང་བ། ད་དེ་གས་གསུམ་པོ་དེ་བསྟན་ནས། ད་དེ་གི་བསྟན་བཅོས་རྩོམ་པ་ལ་འཇུག་པ་ཀླད་ཀྱི་དོན་བྱས། ད་བརྩམ་པར་བྱ་བ་གཞུང་གི་དོན་དེ་རིམ་པ་བཞིན་དུ་བསྟན་པ་ལ། བསྟན་པ་ལ། དེ་ལ་དང་པོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་མཁན་གྱི་རྟེན་གྱི་གང་ཟག་དེ་བཤད་ཡག་གི་ཆེད་དུ་ལ་དལ་འབྱོར་རྙེད་དཀའ་དེ་བསྟན་པ་རེད། དེ་ནས་དེ་བསྟན་ན། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ད་འདི་ལ་ད་ལྟ་དེ། དལ་འབྱོར་ཟེར་ཡ་དེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དེའི་ནང་ལོགས་ལ་ཡ། ག་ས། སྡོང་པོ་བཀོད་པའི་གི་མདོ་ཡི་ནང་ལ། གང་གསུངས་པ་རེད་ཟེར་ན། ད་མིར་གྱུར་པ་ལས་གྱུར་པ་ཡང་རྙེད་པར་དཀའ། དལ་བ་ཕུན་སུམ་ཚོགས་པ་ཡང་རྙེད་པར་དཀའ། མ་རེད། མི་ཁོམ་པ་བརྒྱད་ལས་ལྡོག་པ་ཡང་རྙེད་པར་དཀའ། མིར་གྱུར་པ་ཡང་རྙེད་པར་དཀའ། དལ་བ་ཕུན་སུམ་ཚོགས་པ་རྣམ་པར་དག་པ་ཡང་རྙེད་པར་དཀའ། སངས་རྒྱས་འབྱུང་བ་ཡང་རྙེད་པར་དཀའ། དབང་པོ་མ་ཚང་བ་མེད་པ་ཡང་རྙེད་པར་དཀའ། སངས་རྒྱས་ཀྱི་ཆོས་ཐམས་ཅད་ཐོས་པ་ཡང་རྙེད་པར་དཀའོ་ཟེར། ད་སྡོང་པོ་བཀོད་པའི་མདོ་ལས་དེ་འདྲ་ཞིག་གསུངས་པ་རེད། ད་དེའི་དགོངས་པ་དེ་དེ་ནས་ད་ལྟ་གང་བསྟན་དགོས་པ་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་སུ་ལེན་མཁན་གྱི་རྟེན་གྱི་གང་ཟག་དེ། དེ་ནས་ དལ་འབྱོར་རྟེན་ཕུན་སུམ་ཚོགས་པ་ཅིག་དགོས་རེད་ཟེར་ཡ་རེད། གཅིག་ནས། ད་རྟེན་ཕུན་སུམ་ཚོགས་པ་དགོས་རེད་ཟེར་ཡ་དེ་ཟེར་ན། དེ་རེད་དེ། འདི་གི་དོན་དག་གཙོ་བོ་དེ་དལ་འབྱོར་རྙེད་དཀའ་བ་གསུང་སྟངས་དེ་གང་རེད་ཟེར་ན། ད་ལྟ་ང་རང་ཚོ་ལ་ཡ། ཐོབ་པར་དཀའ་བ། རྙེད་པར་དཀའ་བ། དེ་ནས། ཧ་ཅང་གི་རྩ་ཆེ་བ་རིན་ཐང་ཆེ་བའི་གི་དེ་ནས་ད་ལྟ་དེ་དོན་ཆེ་བའི་མི་ལུས་རིན་པོ་ཆེ་ཞིག་ཐོབ་ཡོད་རེད། ཐོབ་ཡོད་དུས་ཙང་ནས་ད་མི་ལུས་རིན་པོ་ཆེ་དེ། དེ་ནས་དོན་དག་ཆུང་ཆུང་ཅིག་དང་། རང་གཞན་ལ་ཕན་པ་མེད་པའི་བྱ་བ་གཞན་དག་ཀུན་འདྲ་ལ་བེད་སྤྱོད་བཏང་སོང་ན་ཕངས་པོ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ཐོབ་བསྡད་པའི་དལ་འབྱོར་གྱི་མི་ལུས་བེད་སྤྱོད་གཏོང་ས་དེ་ག་ལ་གཏོང་དགོས་རེད་ཟེར་ན། དེ་ནས་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་། ཕ་རོལ་ཏུ་ཕྱིན་པ་ཉམས་སུ་བླངས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་འཇུག་དགོས་རེད། ད་དེ་དོན་ཆེ་ཤོས་རེད་ཟེར། ད་དོན་དག་གཙོ་བོ་དེ་དེ་འདྲ་ཅིག་རེད། དེ་འདྲ་བྱེད་དུས་ད་དང་པོ་དལ་འབྱོར་གྱི་ངོ་བོ་འདྲ་བ་དེ་བཤད་དུས་ལས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་ཟེར་དུས། དལ་ཟེར་ཡ་དེ་གི་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་ཟེར། ལོག་ལྟ་སངས་རྒྱས་ཀྱིས་མཐོང་པ། ལྐུགས་པ་དེ་དག་མི་ཁོམ་བརྒྱད། མི་ཁོམ་པའི་གནས་བརྒྱད་ལས་ཐར་བའི་མི་ལུས། མི་ཁོམ་པ་བརྒྱད་དང་བྲལ་བའི་མི་ལུས་ཐོབ་པ་དེ་ལ་དལ་བ་ཐོབ་པ་ཟེར་བ་རེད། དལ་བ་ཐོབ་པ། མི་ཁོམ་པའི་གནས་བརྒྱད་དང་བྲལ་བའི། གནས་ཟེར་ན་ད་མི་ཁོམ་པ་བརྒྱད་དང་བྲལ་བ་ཟེར་གི་མ་རེད། མི་ཁོམ་པ་བརྒྱད་དང་བྲལ་བ། དཔེར་ན། དམྱལ་བའི་ལུས་རྟེན། ཡི་དྭགས་ཀྱི་ལུས་རྟེན། དུད་འགྲོའི་ལུས་རྟེན། དེ་ནས་ལྷ་ཚེ་རིང་པོའི་ལུས་རྟེན་ཟེར་ནས་ད་མི་མ་ཡིན་པའི་གི་ལུས་རྟེན་བཞི་བྱས། དེ་ནས་མི་ཡིན་པ་ལ་ཡང་ཀླ་ཀློ་བྱས། ལོག་ལྟ་ཅན་བྱས། དེ་ནས་སངས་རྒྱས་མ་བྱོན་པའི་ཡུལ་དུ་སྐྱེས་པ་བྱས། དེ་ནས་དབང་པོ་མ་ཚང་བའི་ལྐུགས་པ་བྱས། ད་དེ་གས་བཞི་པོ་དེ་མི་ཡིན་པ་ལ་བཞི་བྱས། ད་དེ་གས་དེ་གང་རེད་ཟེར་ན། ཆོས་སྒྲུབ་པ་ལ་མི་ཁོམ་པ་རེད། ཆོས་སྒྲུབ་པ་ལ་མི་ཁོམ་པའི་དེ་ནས་རྟེན་བརྒྱད་དང་བྲལ་བའི་མི་ལུས་ཐོབ་པ་དེ་ལ་དལ་བ་ཐོབ་པ་ཞེས་པ། དལ་བ་ཐོབ་པ། དེ་ནས་འབྱོར་པ་དེ་ལ་མི་རྙེད་ཡུལ་དབང་པོ་ཚང་ལས་མཐའ་མ་ལོག་གནས་ལ་དད་ཟེར་དུས། དེ་ནས་རང་འབྱོར་ལྔ་བསྟན་པ། རང་ཉིད་མི་ཡིན་པ། དེ་ནས་ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། དེ་ནས་ལས་ཀྱི་མཐའ་མ་ལོག་པ་ཟེར་ན། དེ་ནས་ད་ལྟ་མཚམས་མེད་མ་བྱས་པ་ཟེར་བ། མཚམས་མེད་མ་བྱས་པ། དེ་ནས་དེ་སྔ་ཕན་ཆད་དུ་མཚམས་མེད་པའི་ལས་ངན་མ་བསགས་པ། དེ་ནས་གནས་ལ་དད་པ་ཟེར་ན་རྒྱལ་བའི་བསྟན་པ་ལ་དད་པ་ཟེར། དེ་གས་ལྔ་པོ་དེ་ལ་རང་འབྱོར་ལྔ། སངས་རྒྱས་བྱོན་དང་དེས་ཆོས་གསུངས། བསྟན་པ་གནས་དང་དེ་རྗེས་འཇུག། གཞན་ཕྱིར་སྙིང་ནི་བརྩེ་བའོ། ཞེས་པ་ལྟར། སངས་རྒྱས་འཇིག་རྟེན་དུ་བྱོན་པ། སངས་རྒྱས་ཀྱིས་ཆོས་གསུངས་པ། གསུངས་པའི་རྒྱལ་བའི་བསྟན་པ་འཇིག་རྟེན་ཁམས་སུ་གནས་པ། དེ་ལ་རྗེས་སུ་འཇུག་པ་གང་ཟག་གཞན་ཡོད་པ། རྗེས་སུ་འཇུག་མཁན་གང་ཟག་གཞན་ཡོད་པ། དེ་ནི་བསྟན་པའི་སྦྱིན་བདག་ཡོད་པ། དེ་གཞན་ཕྱིར་སྙིང་ནི་བརྩེ་བ་ཟེར་ནས་བསྟན་པའི་སྦྱིན་བདག་ཡོད་པ། འོ་དེ་གས་ལྔ་པོ་དེ་ལ་གཞན་འབྱོར་ལྔ་ཟེར་བཤད་ཡོད། ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་བྱས། དེའི་སྟེང་དུ་ལ་དལ་བ་བརྒྱད་ཐོབ་པ་དེ་ལ། དེ་ནས་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཐོབ་པ། འོ་དེ་བཤད་ཡོད། ད་དེ་ལྟ་བུའི་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་འདི་ནི་རྙེད་པར་ཤིན་ཏུ་དཀའ། ག་འདྲས་བྱས་ནས་རྙེད་པར་དཀའ་བ་རེད་ཟེར་ན། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། དཔེར་ན། དེ་ནས་སྤྱིར་བཏང་གི་མི་ལུས་ཙམ་ཐོབ་པ་ལ་ཡང་དེ་ནི་དགེ་བ་ཕུན་སུམ་ཚོགས་པ་ཅིག་མེད་ན། དེ་ནི་ད་ལྟ་མི་ལུས་ཙམ་དེ་ཡང་ཐོབ་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དེ། རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་གི། བར་དུ་སྤྱོད་འཇུག་གི་གཞུང་གི་ནང་ལ་ཡང་གཞུང་དངོས་ཀྱི་ནང་ལ་ཡང་། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་རྙེད་པར་དཀའ། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ཟེར་གསུངས་པ་ནང་བཞིན་བྱས། དེ་ནས། མིའི་ལུས་རྟེན་ཙམ་ལ་ཡང་དེ་ནི་དགེ་བ་རྒྱ་ཆེན་པོ་གསོག་དགོས། དགེ་བ་རྒྱ་ཆེན་པོ་གསོག་དགོས། དེ་ནས་ད་ལྟ་དེ། ལྷག་པར་དུ་དལ་འབྱོར་གྱི་མི་ལུས་དེ་ལ་དེ་ནི་ད་ལྟ་དགེ་བ་རྒྱ་ཆེན་པོ་རྒྱུ་དགེ་བ་རྒྱ་ཆེན་པོ་གསོག་དགོས་པ་མ་ཟད། དེ་ནས་ཚུལ་ཁྲིམས་ཕུན་སུམ་ཚོགས་པ་སྲུང་དགོས་ཀྱི་ཡོད་རེད། རྒྱུ་ཕུན་སུམ་ཚོགས་པ་ཚུལ་ཁྲིམས་རྣམ་པར་དག་པ་ཅིག་མིན་ན། དེ་ནས་ད་ལྟ་འབྲས་བུ་དལ་འབྱོར་གྱི་མི་ལུས་དེ་ཐོབ་ཀྱི་ཡོད་མ་རེད། ད་རྒྱུ་མེད་ན་འབྲས་བུ་མི་འབྱུང་བ་དེ་དངོས་པོའི་ཆོས་ཉིད་རེད། དེ་འདྲས་སོང་ཙང་དེ་ནས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཐོབ་པར་བྱེད་པའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་དེ་ཤིན་ཏུ་དཀོན་པ་ཡིན་པ་རེད། ད་ངས་ནམ་རྒྱུན་དལ་འབྱོར་རྙེད་དཀའ་བཤད་དུས་ཙམ་ནས་ཞུ་གི་ཡོད་ད། དཔེར་ན། དེ་ནས་ད་ལྟ་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གི་བསླབ་པའི་ཚུལ་ཁྲིམས་དེ་ཚོ། དང་པོ་བསླབ་པ་ལེན་མཁན་ཁོ་རང་དཀོན་པོ་རེད། གཉིས་པ་དེ་དེ་ནས་བསླབ་པ་བླངས་ནས་མཐའ་འཁྱོལ་མཁན་དེ་དཀོན་པོ་རེད། གསུམ་པ་དེ་མཐའ་འཁྱོལ་མཁན་རྣམས་ཀྱི་གཙང་མ་ཞིག་དཀོན་པོ་རེད། དེ་འདྲས་སོང་ཙང་དེ་ནས་ད་ལྟ་ང་རང་ཚོ་ཅིག་རྒྱུ་དགེ་བ་ཚུལ་ཁྲིམས་རྣམ་པར་དག་པ་དེ་དཀོན་པོ་ཡིན་ཙང་དེའི་འབྲས་བུ་དལ་འབྱོར་གྱི་མི་ལུས་དེ་དཀོན་པོ་ཡིན་པ་དེ་དེ་ནས་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། ད་དེ་ལ་དལ་འབྱོར་ཟེར་ད་ཅི་བཤད་པ་གི་སྡོང་པོ་བཀོད་པའི་མདོ་ཡི་ནང་ལ་ཡང་མི་ཁོམ་པ་བརྒྱད་ལས་ལྡོག་པ་ཡང་རྙེད་པར་དཀའ་ཟེར་ཡ་དེ་དལ་བ་རྙེད་པ་རེད་པ། དེ་ནས་མི་ཡི་ལུས་ཀྱང་རྙེད་པར་དཀའ་ལ་སོགས་པའི་གི་དེ་ནས་རང་འབྱོར་ལྔ་དང་གཞན་འབྱོར་ལྔ་ལ་སོགས་པའི་གི་དེ་ནས་སོགས་པ་ཟེར་ན་ད་རང་འབྱོར་ལྔ་དང་གཞན་འབྱོར་ལྔའི་སྒོ་ནས་འབྱོར་པ་10་ཚང་བ་དེ་མི་ལུས་དེ་རྙེད་དཀའ་བ་ཡིན་པ་དེ་སངས་རྒྱས་ཀྱི་མདོ་ལས་བསྟན་གྱི་ཡོད་རེད། ད་དེ་དང་པོ་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་རེད། དེ་ནས་ད་ལྟ་དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ཅིག་ལ་ཡ་གང་པ་ཟེར་ན། སངས་རྒྱས་ཀྱིས་དེ་ནས་དགའ་བོ་རབ་ཏུ་བྱུང་བའི་གི་མདོ་ཡི་ནང་དུ་ལ་དེ་ནས་ད་ལྟ་འོག་ཏུ་སྤྱོད་འཇུག་གི་གཞུང་གི་ནང་ལ་གསུངས་པ་ནང་བཞིན། རྒྱ་མཚོ་ཆེ་ཡི་གཉའ་ཤིང་གི་བུ་གར་རུས་སྦལ་མགྲིན་བཅུ་ལྟར། མི་རྙེད་ཤིན་ཏུ་ཐོབ་དཀར་གསུངས་སོ། གསུངས་པ་ནང་བཞིན་བྱས་ནས་དེ་ནས་ད་ལྟ་བརྟག་པ་མཐའ་བཟུང་གི་དཔེ་རྒྱ་མཚོ་ཆེན་པོའི་ནང་དུ་རུས་སྦལ་ལོང་བ་དེ་གཉའ་ཤིང་བུ་ག་གཅིག་པ། དེ་ནས་རྒྱ་མཚོའི་རླུང་གིས་ཤར་ནུབ་གང་སར་བསྐྱོད་པ་དེའི་གི་དེ་ནས་རྒྱ་མཚོའི་ནང་གི་རུས་སྦལ་དེ་ལོ་100་རེ་ནས་རྒྱ་མཚོའི་སྟེང་དུ་ཐེངས་རེ་འོང་བ་རུས་སྦལ་གྱི་མགྲིན་པ་དང་དེ་ནས་གཉའ་ཤིང་གི་བུ་ག་གཉིས་འཕྲད་པ་ཤིན་ཏུ་ནས་དཀའ་བ་བཞིན་དུ། དེ་ནས་དལ་འབྱོར་གྱི་མི་ལུས་རྙེད་པར་དཀའ་ཟེར། དེ་ནས་དཔེ་དེ་འདྲས་གསུངས་པ། གཞན་ཡང་གྱང་གི་ལོགས་ལ་སྲན་མ་གཏོར་སོང་ན། དེ་ནས་མང་ཆེ་ཐུར་དུ་མར་ཟག་པ་མ་གཏོགས་གྱང་ལོག་ཏུ་ཆགས་པ་དེ་ཤིན་ཏུ་དཀའ་བ་ཡིན་པ་དང་། ཁབ་ཀྱི་རྩེ་མོ་གྱེན་དུ་སློང་བའི་སྟེང་དུ་ལ་དེ་ནས་ཡུངས་དཀར་ཁལ་མང་པོ་བླུགས་ན་ཡང་ཁབ་ཀྱི་རྩེ་མོར་ཆགས་པ་དེ་ཤིན་ཏུ་དཀའ་བ་ཡིན་པ་ལྟར་དུ་ལ་དལ་འབྱོར་གྱི་མི་ལུས་དེ་རྙེད་པར་དཀའ་གསུངས། དཔེ་ཡི་སྒོ་ནས་རྙེད་པར་དཀའ་བ་དེ་འདྲ་གསུངས་པ་རེད། དེ་བཞིན་དུ་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཡང་ད། དེ་དམྱལ་བ་ནི་ས་ཆེན་པོའི་རྡུལ་ཙམ། ཡི་དྭགས་ནི་ཁ་བ་བུ་ཡུག་འཚུབ་པ་ཙམ། དེ་ནས་ད་ལྟ་དུད་འགྲོ་ནི་ཆང་དར་བའི་སྦང་མ་ཙམ་སོགས་ད་དེ་འདྲའི་གསུངས་པ་ནང་བཞིན་གྱི་གྲངས་ཀྱི་སྒོ་ནས་ཀྱང་རྙེད་པར་དཀའ་བ། ད་དེ་ལ་ལྟོས་ན་ད་ལྟ་དེ་མདོའི་སྡེ་སྣོད་ཁ་ཅིག་གི་ནང་ལ་ཡང་གསུངས། དེ་ནས་ད་ལྟ་དེ་དམྱལ་བ་ནི་ས་ཆེན་པོའི་རྡུལ་ཙམ་དང་། ཡི་དྭགས་ནི་སེན་མོའི་སྟེང་གི་རྡུལ་ཙམ། ཡང་ཡི་དྭགས་ནི་ས་ཆེན་པོའི་རྡུལ་ཙམ་ལ། དུད་འགྲོ་ནི་སེན་མོའི་སྟེང་གི་རྡུལ་ཙམ། ཡང་དུད་འགྲོ་ནི་ས་ཆེན་པོའི་རྡུལ་ཙམ་ལ། མི་ནི་དེ་ནས་ད་ལྟ་སེན་མོའི་སྟེང་གི་རྡུལ་ཙམ་མོ་སོགས། ད་དེ་འདྲའི་གི་འོག་མ་འོག་མ་ལ་ལྟོས་ན་གོང་མ་གོང་མ་དེ་ནས་གྲངས་ཀྱི་སྒོ་ནས་ཧ་ཅང་ཉུང་ཉུང་ཡིན་པ་བསྟན་པ་དེ་གིས་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་སོགས། འོ་དེ་འདྲའི་བསྟན་པ་རེད། ད་རྙེད་པར་དཀའ་བ་ཙམ་གྱིས་དེ་ནས་འཇིག་རྟེན་ཁམས་ལ་ཡང་དངོས་པོ་ག་འདྲ་ཞིག་ཡིན་ན་ཡང་རྙེད་པར་དཀའ་བ་མང་པོ་ཡོད་རེད། དེ་ནས་སེམས་ཅན་ལ་ཆ་བཞག་ན་དེང་སང་ལྟ་བུ་ཡིན་པ་ཡིན་ན་དེ་ནས་རྒྱལ་ཁབ་ཀྱི་རིམ་པ་དང་པོའི་གི་དེ་སྲུང་སྐྱོབ་ཀྱི་ཁོངས་གཏོགས་ཡིན་ཟེར་ད་ལྟ་སྲོག་ཆགས་ཁག་ཅིག་ཧ་ཅང་དཀོན་པོ་རེད། ཡིན་ན་ཡང་ཁོ་རྙེད་པར་དཀའ་བ་ཡིན་པ་ལ་དོན་ཆེ་ཆུང་ཡོད་རེད། ད་ག་སེམས་ཅན་ཁ་ཤས་ད་ལྟ་དེ་ད་སེམས་ཅན་ཡིན་ན་འདྲ་སྤྱིར་བཏང་གི་དངོས་པོ་ཅིག་ཡིན་ན་འདྲ་དེ་རྙེད་ཁག་པོ་ཡིན་ན་ཡང་ད་རྙེད་པ་ཡིན་ནའི་དོན་དག་ཧ་ཅང་གི་ཆེན་པོ་དེ་འདྲའི་གལ་མེད་པ་རེད། གལ་སྲིད་རྙེད་པ་ཡིན་ནའི་དོན་དག་ཆེན་པོ་གལ་མེད་པ་རེད། ད་དལ་འབྱོར་གྱི་མི་ལུས་ཟེར་ཡ་དེ་རྙེད་ཁག་པོ་ཡིན་པ། རྙེད་ན་དོན་ཆེན་པོ་ཡིན་པ། འོ་དེ་བསམ་དགོས་ཡོད་རེད། དེ་ནས་རྙེད་ན་དོན་ཆེན་པོ་ཡིན་པ་དེ་བསམ་དགོས་ཡོད་དུས་ཙང་ནས་དེ་ནས་ གཅིག་ནས་ད་ལྟ་དེ་དལ་འབྱོར་གྱི་མི་ལུས་དེ་གིས་རང་གི་གནས་སྐབས་དང་མཐར་ཐུག་གི་ཕན་བདེ་ཐམས་ཅད་སྒྲུབ་ཐུབ་པ་མ་ཟད། སེམས་ཅན་ཁྲི་སྟོང་མང་པོ་ལ་དེ་ནས་ཕན་པ་དང་བདེ་བ་སྒྲུབ་ཐུབ་མཁན་ཅིག་རེད། དེ་ནས་ལྷག་པར་དུ་བྱམས་སྙིང་རྗེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ཚུལ་བཞིན་དུ་ཉམས་སུ་བླངས་སོང་ན། དེ་ནས་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བྲལ་ནས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཐུབ་པའི་དེ་ནི་ནུས་པ་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཤིན་ཏུ་དོན་ཆེན་པོ་ཞིག་དང་ཕན་ཡོན་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་ད་ནས་དེ་ནས་རྙེད་དཀའ་བ་མ་ཟད་རྙེད་པ་དེ་ཕན་ཡོན་ཆེན་པོ། རྙེད་པ་དེ་ཕན་ཡོན་ཆེན་པོ་རེད། དེ་འདྲ་ཡིན་དུས་ད་དལ་འབྱོར་རྙེད་དཀའ་དེ་དེ་ནས། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར་ཡ་དེ་གི་དེ་ནི་རྙེད་པར་དཀའ་བ་དེ་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་ཡ་དེ་གི་རྙེད་པ་དོན་ཆེ་བ་བསྟན་པ་རེད། སྐྱེས་བུའི་དོན་གྲུབ་ཐོབ་པ། ད་སྐྱེས་བུའི་དོན་གྲུབ་ཟེར་ན་ད་ཅིག་གི་དཔེར་ན་ཆ་བཞག་ན་ང་རང་ཚོ་མི་གཅིག་ལ་ཆ་བཞག་ན་ད་མི་ཞིག་ཡིན་པ་ཙམ་གྱིས་སོ་སོ་སྡོད་ས་ཁང་པ་ཞིག་བཟོ་དགོས་བསམ་ནས་ཐབས་ཤེས་བཏང་ནས་བཟོ་ཐུབ་མཁན། ཡང་ཅིག་གི་ད་ལྟ་དེ་གོ་ས་མཐོན་པོ་ཅིག་བྱེད་དགོས་བསམ་ནས་སོ་སོའི་གི་འཇོན་ཐང་དང་ནུས་པ་ལ་བརྟེན་ནས་བྱེད་ཐུབ་པ། ཡང་རིག་གནས་མཁས་དབང་ཅིག་བྱེད་དགོས་བསམ་ན་ཡང་ཅིག་སོ་སོའི་སློབ་སྦྱོང་གི་བརྩོན་འགྲུས་ལ་སོགས་པ་ལ་བརྟེན་ནས་བྱེད་ཐུབ་པ། ཡང་ཅིག་ནོར་ལོངས་སྤྱོད་འབྱོར་པ་ཆེན་པོ་ཅིག་བྱེད་དགོས་བསམ་ནས་བྱེད་ཐུབ་པ། དེ་ནས་དེ་ག་ནང་བཞིན་གྱི་ཚེ་འདི་ལ་ཡང་རང་ལ་ཕན་ཐོགས་པ་མ་ཟད་གཞན་ལ་ཕན་ཐོགས། གནས་སྐབས་ཕན་ཐོགས་པ་མ་ཟད་མཐར་ཐུག་ཕན་ཐོགས་པ། དེ་ནས་རང་གཅིག་པོ་ཙམ་མ་ཟད་པའི་དེ་ནས་འགྲོ་བ་སེམས་ཅན་མང་པོ་ལ་ཕན་ཐོགས་ཐུབ་པ། འོ་དེ་དེ་ནས་མིའི་ནུས་པ་དེ་ལ་ཡང་སྐྱེས་བུའི་དོན་ཟེར་བ་རེད། དེ་འདྲའི་གི་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། དེ་ནས་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར་ཟེར་དུས་ད་གལ་ཏེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་དུས་སྐབས་འདི་ལ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས་ནས་དེ་ནས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་མ་བསྒྲུབས་ན། སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་མ་བསྒྲུབས་ན། དེ་ནས་ད་ཕྱིས་འདིར་ཡང་དག་འབྱོར་པ་ག་ལ་འགྱུར། རྗེས་མ་དལ་འབྱོར་གྱི་མི་ལུས་ཟེར་ཡ་དེ་ཡང་ཡང་ཐོབ་ཁག་པོ་རེད། གོ་སྐབས་དང་མ་སོང་ན་ཡོང་ཁག་པོ་རེད། དེ་འདྲ་ཡིན་དུས་ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར། ཡོང་ཁག་པོ་རེད་ཟེར། ཡོང་ཁག་པོ་ཡིན་པ་ཙམ་མ་ཟད་པའི་རྗེས་མ་མི་ཐོབ། ད་རེས་ཀྱི་ཆོས་ཡག་པོ་ཅིག་ཉམས་སུ་ལེན་མ་ཐུབ་ན་རྗེས་མ་མི་ལུས་མི་ཐོབ་པའི་ཁྱབ་པ་འདྲ་བ་ཅིག་འགྲོ་ཡི་ཉེན་ཁ་ཡོད་རེད། གང་ཡིན་ཟེར་ན་ད་འོག་ནས་རིམ་པ་བཞིན་དུ་གསུངས་ཡོད་རེད། ང་རང་ཚོ་མིའི་རིགས་ཐམས་ཅད་ཀྱི་སེམས་ནང་ལོགས་ལ་ཡང་ཆོས་སྒྲུབ་པའི་དགེ་བའི་བསམ་བློ་དེ་ནི་ཉུང་ཉུང་རེད། དུས་ཚོད་ཐུང་ཐུང་རེད། དེ་ནི་སྡིག་པ་ནི་ཉིན་རེ་བཞིན་དུ་ལ་ཡང་ཆེན་པོ་རྐྱང་རྐྱང་། དེ་ཡང་རེ་རེ་གཉིས་རེ་ཙམ་མ་ཡིན་པ་མང་པོ་གསོག་མཁན་ཤ་སྟག་རེད། དེ་འདྲས་སོང་ཙང་དེ་ནི་སྡིག་པ་ཚབས་ཆེན་པོ་དེ་ཚོ་མར་འཇོམས་མ་ཐུབ་པ་ཡིན་པ་ཡིན་ན། དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ཤ་སྟག་མུ་མཐའ་མེད་པའི་དེ་ནི་སྡུག་བསྔལ་མྱོང་རྒྱུ་ཡིན་པ་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་དེ་ནི་འཁོར་བ་དང་ངན་སོང་གི་མུ་མཐའ་མེད་པའི་སྡུག་བསྔལ་མྱོང་བར་འགྱུར་བའི་གི་རྒྱུ་སྡིག་པ་དེ་ཟད་པར་བྱེད་དགོས་ན། དེ་ནི་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་ཡག་པོ་བྱེད་དགོས་རེད། ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་དགོས་རེད། དེ་ཉམས་སུ་མ་ལེན་ན་དེ་ནི་ད་ལྟ་དེ་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་མ་རེད། འོ་དེ་འདྲས་ཟེར་གསུངས་པ་རེད། དེ་འདྲ་ཡིན་དུས་ད་ནི་ད་གཅིག་གིས་ཆོས་ཉམས་སུ་བླངས་ནས་དགེ་བ་རྒྱ་ཆེན་པོ་ཅིག་བསགས་མ་ཐུབ་ན་སྡིག་པ་དེ་ནི་ཉིན་རེ་བཞིན་དུ་ལ་ཡང་ཆེན་པོ་རྐྱང་རྐྱང་མང་པོ་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ནི་ངན་སོང་དུ་འཕེན་འགྲོ་གི་ཡོད་རེད། ངན་སོང་དུ་སྐྱེས་སོང་ན་ད་དེ་ནས་མི་ལུས་ཐོབ་པའི་གོ་སྐབས་དེ་ཧ་ཅང་གི་དེ་ནས་མི་སྲིད་པ་ལྟ་བུ་ཞིག་གི་ད་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་དལ་འབྱོར་གྱི་མི་ལུས་ཐོབ་པའི་གོ་སྐབས་འདི་ལ། དེ་ནས་ཆོས་རྣམ་པར་དག་པ་ཅིག་འགྲུབ་པ་བསམ། དེ་ནས་སེམས་ཀྱི་ནང་ནས་ཀུན་སློང་རྣམ་པར་དག་པ་ཅིག་དམ་བཅའ་བརྟན་པོ་ཅིག་སླར་མི་ལྡོག་པའི་དམ་བཅའ་བརྟན་པོ་ཅིག་ད་ལྟ་དེ་ཆོས་ལ་ཡང་དེ་ནས་མཐའ་གཅིག་ཏུ་ལ་ཡང་ག་ཚོད་རེ་ཅིག་གིས་སོ་དང་མ་སོ་ནས་བཙུགས་ནས། ད་ངས་ཚེ་གཅིག་ལ་བྱེད་དགོས་ཡ་དེ་དང་། དལ་འབྱོར་གྱི་མི་ལུས་ཐོབ་པའི་གཞུག་གུ་དེ་ལ་ཡང་བྱེད་དགོས་ཡ་དོན་དག་ཆེ་ཤོས་དེ་ད་ཆོས་སྒྲུབ་དགོས་ཡ་དེ་རེད་འདུག་ཆོས་ཀྱི་ནང་ནས་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ ལ་བློ་སྦྱོང་བྱས། ཕ་རོལ་ཏུ་ཕྱིན་པ་དྲུག་ལ་ལག་ལེན་བྱས། འདི་ད་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་རེད་འདུག་བྱས་ཙང་ངས་དེ་ནས་ཆོས་དེ་ལྟ་བུ་ཅིག་ཉམས་སུ་བླང་ང་བསམ་པའི། དེ་ནས་དལ་འབྱོར་གྱི་མི་ལུས་ཐོབ་པའི་དོན་སྙིང་འདྲ། དོན་པོ་འདྲ། འོ་དེ་འདྲ་ཅིག་རེད། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ད་དེ་གི་དལ་འབྱོར་རྙེད་དཀའ་གསུང་ཡ་དེ་གི་ག་རེ་ཟེར་ན། མྱུར་དུ་ཆོས་ལ་འཇུག་པའི་གི་དགོས་པ་དེ་སྒྲུབ་པའི་ཆེད་དུ་རེད། འགོ་ནས་གཅིག་ནས་དལ་འབྱོར་རྙེད་དཀའ་བསྟན་ཡོད་རེད། གཉིས་ནས་ད་ལྟ་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་མང་པོ་གསུངས་ཡོད་རེད། འདིར་གསུངས་དུས་ཙང་ནས། གཅིག་གིས་ཆོས་ཉམས་སུ་ལེན་དུས་ཙང་ནས། ཉམས་སུ་བླང་བྱའི་གི་ཆོས་དེ་ལ་འཇུག་ནུས་དང་མི་ནུས་ཟེར་ཡ་དེ། དེའི་ཕན་ཡོན་མཐོང་དང་མ་མཐོང་ལ་རག་ལས་ཀྱི་ཡོད་རེད། ཕན་ཡོན་དེ་ཡོད་ལ་ཧ་གོ་སོང་ན། དེ་ནི་ད་ལྟ་དེ་ལ་ཡ་དཀའ་ལས་ག་ཚོད་ཡོད་ན་ཡང་དེ་ནི་འཇུག་ནུས་པ་རེད། ཕན་ཡོན་རྩ་ནས་མ་ཤེས་ན། དེ་ནི་ད་ལྟ་ནུས་སེ། ཐེག་པ་ཆེན་པོའི་གི་ཆོས་ཉམས་སུ་ལེན་གྱི་ཡིན་ཟེར་ན། དེ་གཅིག་གི་སྲ་བརྟན་ཅིག་དང་། དེ་ད་ལྟ་དེ་བརྟན་པོ་ཡག་པོ་ཅིག་ཡོང་ཡ་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་དེ་ནི་ད་ལྟ་ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར་ཟེར་ན། ད་དལ་འབྱོར་རྙེད་དཀའ་དེ་ལ་དོན་དག་གཙོ་བོ་དེ་གང་བ་ཟེར་ན། ངས་དལ་བ་དང་འབྱོར་པ་ཕུན་སུམ་ཚོགས་པའི་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། མི་ལུས་ཐོབ་པའི་གཞུག་གུ་དེ་ལ་ཡང་དེ་ནི་གོ་ཆོད་པ་ཅིག་བྱེད་དགོས་ཀྱི་འདུག་དེ་ནི་གོ་ཆོད་པ་དེ་ལ་ཡང་བྱེད་དགོས་ཡག་གི་དོན་དག་ཅིག་གི་མི་ལུས་ཀྱི་མིའི་ལུས་རྟེན་ཅིག་གི་ད་མི་ཅིག་ཡིན་པའི་ཆ་ནས་བྱེད་དགོས་ཡག་གི་དོན་དག་དེ། རང་གཞན་ཐམས་ཅད་ལ་ཡང་ཕན་པའི་བྱ་བ། དམ་པའི་ཆོས། དེ་ནི་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་འགྲུབ་དགོས་ཀྱི་འདུག་དེ་མ་འགྲུབ་ན་མི་ལུས་ཐོབ་པ་སྟོང་ཟད་རེད་ཨ་བསམ་པ་རུ་ཆེ། ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་མེད་ན་ད་ནུས་སྐལ་དོན་གྲུབ་ནང་བཞིན་བྱས་ད། ཉིན་མོ་ཕྱི་ལ་བཏོན་ན་ཕྱི་ལ་ཕྱིན། དགོང་མོ་ནང་ལ་བཅུག་ན་ནང་རུ་འཛུལ། དེ་ནས་ག་ཟེར་བ་ཅིག་གི་ཟ་རྒྱུ་དང་ཉལ་རྒྱུའི་སོར་ད་དེ་འདྲའི་སོར་ཅིག་མ་གཏོགས། དེ་མིན་གྱི་དེ་ནས་ད་ལྟ་དེ་བསམ་བློའི་ནང་གི་སེམས་ཤུགས་དང་རེ་བ་དང་དེ་ནས་བརྩོན་འགྲུས་དང་ཁྱོན་ནས་མེད་པ་དེ་ནས་བསྡད་བཞག་ན། ད་དེ་དལ་འབྱོར་གྱི་མི་ལུས་ཐོབ་ནི་ཐོབ་པ་རེད་དེ། ཡིན་ནའི་སོ་སོས་འཕྲོ་བརླག་བཏང་ཤོར་གྱི་ཡོད་རེད། བྱས་ཙང་ད་ལྟ། དེ་ནས་གཅིག་ནས་དལ་འབྱོར་རྙེད་དཀའ་བ་བསམ། གཉིས་ནས་རྙེད་པ་དེ་ཡང་དོན་ཆེན་པོ་ཡིན་པ་བསམ། དེ་ལ་དོན་དག་ཆེན་པོ་ཡོད་རེད་མ་གཏོགས་ནོར་དེ་དཀོན་པོ་ཡིན་པ་གཅིག་པོ་དོན་དག་གང་ཡང་མ་རེད། དེ་ནས་ད་ལྟ་དེ་དཀོན་པ་གཅིག་པོ་ལ་ཡང་དཀོན་པོ་ཡོད་ན་ཡང་ཁོ་ལ་དེ་ཕན་ཡོན་དུ་མ་སོང་ནས་གལ་མེད་ན། དེ་ནི་དཀོན་པོ་ཡིན་པ་གཅིག་པོ་གིས་ཁོ་ལ་དགེ་མཚན་ཟེར་གལ་ཡོད་མ་རེད། དེ་ནས་འདི་དལ་འབྱོར་གྱི་མི་ལུས་དེ་གཅིག་ནས་དཀོན་པོ་རེད། གཉིས་ནས་དཀོན་པོ་དེ་ལན་གཅིག་རྙེད་པ་དེ་ཕན་ཐོགས་ཆེན་མོ། ཕན་ཐོགས་ཆེན་མོ། ནུས་པ་ཆེན་མོ། བྱས་ཙང་སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ད་རྗེས་མ། དེ་ནས་འདི་ལྟ་བུའི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དཀའ་ལས་ཁག་པོ་རེད་གསུངས། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་ཟེར་དུས། ད་འདི་གིས་གང་བསྟན་དགོས་པ་ཟེར་ན། དལ་འབྱོར་གྱི་མི་ལུས་རྙེད་དཀའ་བ་མ་ཟད། མི་ཐམས་ཅད་ཀྱི་སེམས་ནང་ལ་ཡང་དགེ་བའི་བསོད་ནམས་དགེ་བའི་བསམ་བློ་དེ་ཡང་དཀོན་པོ་རེད་ཟེར་བ་རེད། བསོད་ནམས་དགེ་བའི་བསམ་བློ་དེ་ཡང་དཀོན་པོ་རེད་ཟེར། དེ་ག་འདྲས་སེ་དཀོན་པོ་རེད་ཟེར་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། ཇི་ལྟར་དེ་དཔེར་ན། ད་འདི་ད་ལྟ་དེ་ལོ་པ་ཀུན་མཁྱེན་གྱི་འགྲེལ་པ་ཅིག་དང་ནང་ལོགས་ལ་ཡང་ཉི་མ་མེད་པའི་མཚན་མོ། ཟླ་བ་མེད་པའི་མུན་ནག་སྐར་མ་མེད་པའི་སྤྲིན་རུམ་ན་ཟེར་བྱས། དེ་འདྲ་བྱས་ནས་འགྲེལ་གནང་ཡོད་རེད། ད་དོན་དག་མཚན་མོ་མུན་ནག་གི་སྤྲིན་རུམ་ན། དབྱར་ཁ་ལྟ་བུ་མཚན་མོ་མུན་ནག་གི་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར་ཟེར། དབྱར་ཁ་དེ་ནས་ནམ་ནག་ལ་ཡ་དེ་ནས་ད་ལྟ་དེ་སྤྲིན་པ་ནག་པོ་བར་སྣང་མཐོངས་ལ་ཆགས་ནས། དེ་ནས་ཆར་པ་བབས་འགྲོ་བབས་འགྲོ་གི་གནམ་གཤིས་དེ་འདྲའི་སོགས་ཅིག་ལ་ཡ། དེ་ནས་གློག་འཁྱུག་ཙམ་འཁྱུག་ཙམ་ཅིག་གློག་དམར་འཁྱུག་འདུག་ད་ནས་དེ་ནས་ས་གཞིའི་གི་སྟེང་གི་ཁང་པ་དང་། དེ་ནས་ནགས་ཚལ་དང་། དེ་ནས་དེ་བཞིན་གྱི་དངོས་པོ་གཞན་ཐམས་ཅད་དེ་ནས་འཁྱུག་ཙམ་འཁྱུག་ཙམ་མཐོང་ཐུབ་པ། དེ་ཡུན་རིང་པོ་མ་ཡིན་པ། འཁྱུག་ཙམ་ཞིག་མ་གཏོགས་པ་དེ་ནས་ཡུན་རིང་པོ། མཚན་མོ་མུན་ནག་གི་སྤྲིན་རུམ་ནས་གློག་གི་སྐད་ཅིག་ཙམ་མ་གཏོགས་ཡུན་རིང་པོ་སྣང་བར་བྱེད་མི་ཐུབ་པ། འོ་དཔེ་དེ་ག་ལ་བཞག་པ་ཟེར་ན། ང་རང་ཚོ་གི་མི་ཐམས་ཅད་ཀྱི་སེམས་ནང་ལ་ཉོན་མོངས་པ་དང་ལས་ངན་པའི་འབྲས་བུ་ཅིག་ཤུགས་ཆེན་པོ་ཅིག་གིས་བཏུམས་བཞག་ཡོད་དུས་ད་ནས། ད་དེའི་ནང་ལོགས་ལ་ ཆོས་སྒྲུབ་དགོས་བསམ་པའི་དགེ་བའི་བསམ་བློ་དེ་ཉུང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 ་མ་གཏོགས་ཡོད་མ་རེད་ཟེར་བ་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། རབ་སྣང་ཟེར་མཁན་དེ། མཚན་མོ་མུན་ནག་གི་སྤྲིན་རུམ་ནས་གློག་འཁྱུག་འོང་དུས་ཙ་ནས། དེ་ནས་ས་གཞིའི་སྟེང་གི་དངོས་པོ་ཐམས་ཅད་སྐད་ཅིག་ཙམ་རབ་ཏུ་སྣང་བ་བྱེད་པའི་དེ་ནས་ནུས་པ་དེ་ལྟ་བུ་ཅིག་སྟོན་པར་བྱེད་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན་ཟེར་དུས། སངས་རྒྱས་མཐུ་ཡིས་ང་རང་ཚོ་གི་སེམས་ནང་ལོགས། མི་རྣམས་ཀྱི་སེམས་ནང་ལོགས་ལ་ཡ། ཨ་ཙི་སེམས་ཅན་ལ་ཕན་ཐོགས་པའི་དགེ་བ་ཅིག་སྒྲུབ་ཨ་བསམ། དམ་ཚིག་དང་སྡོམ་པ་རྣམ་པར་དག་པ་ཅིག་སྲུང་ཨ་བསམ། འོ་དེ་འདྲ་གི་ཆོས་དགེ་བའི་བྱ་བ་ཡག་པོ་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྐད་ཅིག་སྐད་ཅིག་ཙམ་ཡོང་སྲིད་པ་མ་གཏོགས་དེ་ཉུང་ཉུང་རེད་གསུངས། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་བརྒྱ་ལམ་ན་ཟེར་ན། མཚམས་མཚམས་ལ་ཟེར་ཡ་འདྲ་པོ་ཅིག་རེད། ད་ཁོ་གཅིག་གི་དཔེར་ན་བརྒྱ་ལམ་ན་ཟེར་ཡ་གི་ཅིག་ཞིབ་ཆ་འདྲ་པོ་ཅིག་བྱས་པ་ཡིན་ན། བསམ་བློ་རིགས་མི་འདྲ་བརྒྱ་ཐམ་པ་གཏོང་གི་ཡོད་ན། བརྒྱ་ཐམ་པའི་ནང་ནས་ཆོས་བྱེད་པའི་བསམ་བློ་གཅིག་ཙམ་ཁོ་འདྲ་ཡོང་སྲིད་པ། བརྒྱ་ཐམ་པའི་ནང་ནས་གཅིག་ཙམ་ཁོ་འདྲ་ཡོང་སྲིད་པ། དེ་འདྲ་བྱེད་དུས་ད་ནི་དེ་ནས་དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས། འཇིག་རྟེན་དེ་ད། ལས་དང་ཉོན་མོངས་པའི་དབང་མེད་དུ་ཁམས་གསུམ་འཁོར་བའི་གནས་སུ་འཁྱམས་པའི་ང་རང་ཚོ་སོ་སྐྱེ་ཐ་མལ་པ་རྣམས་ལ། དེ་ནས་བསོད་ནམས་བློ་གྲོས་ཟེར་ན་ཆོས་སྒྲུབ་པའི་དགེ་བའི་བསམ་བློ་དེ། ཐང་འགའ་ཟེར་ན། དེ་ནས་ཐེངས་མ་རེ་ཙམ། ཐེངས་མ་རེ་ཙམ་ཡོང་སྲིད་པ་དེ་འདྲས་ཅིག་རེད། དེ་མ་གཏོགས་ད་ཁོ་གཅིག་ནས་ཆོས་སྒྲུབ་པའི་བསམ་བློ་ཤུགས་ཆེན་པོ་དེ་ཡང་ཉུང་ཉུང་། དེ་ཡང་རྒྱུན་རིང་པོ་དེ་ཡང་ཉུང་ཉུང་། ད་དེ་འདྲས་ཆགས་ཡོད་དུས་འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། འོ་ད་དེ་གི་ད་ལྟ་དེ། བསམ་པ། ཆོས་སྒྲུབ་པའི་བསམ་པ་དེ་དཀོན་པོ་རེད། འོ་དེ་བསྟན་དགོས་རེད། བསམ་པ་དེ་དཀོན་པོ་རེད། ད་དེ་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་འཇུག་པའི་བསམ་པ་དངོས་དེ་བསྟན་ཡོང་དུས་ཙ་ནས་དེ་ལ། དེ་ནས་དང་པོ། སེམས་བསྐྱེད་ཀྱི་ཕན་ཡོན། སེམས་བསྐྱེད་ཀྱི་ཕན་ཡོན་བསྟན་པ། ད་ཕན་ཡོན་བསྟན་པ་དེ་ལ་ཡང་དེ་ནས། ཐུན་མོང་གི་ཕན་ཡོན་དང་ཁྱད་པར་གྱི་ཕན་ཡོན་འདྲ་བོ། རིགས་གཉིས་བྱེད་དུས་དང་པོ་ཐུན་མོང་གི་ཕན་ཡོན་འདྲ་བོ་བསྟན་ཡོང་དུས། དེ་ནས་ད་ལྟ། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་དེ་ལྟས་ཟེར་ན་རྒྱུ་མཚན་དེ་འདྲ་ཡིན་དུས་ཟེར་བ། ད་ལྟ་གཅིག་ནས་དལ་འབྱོར་གྱི་མི་ལུས་རྙེད་དཀའ་པོ་ཡིན་པ། རྙེད་པའི་དལ་བ་དོན་ཆེན་པོ་ཡིན་དུས་འདི་ལ་རང་གཞན་ཀུན་ལ་ཕན་པའི་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་མ་ཐུབ་ན་ཕྱིས་སུ་དལ་འབྱོར་གྱི་མི་ལུས་ཡག་པོ་ཅིག་དེ་ནས་ཐོབ་ཀྱི་མ་རེད་ཟེར་ཡ་གི་དེ་དོན་དག་གཅིག་བྱས། གཉིས་ནས་ད་ལྟ་དེ་མིའི་ལུས་རྟེན་ཐོབ་ན་ཡང་དེ་ནས་ཚེ་སྔ་མའི་ལས་དང་ཉོན་མོངས་པའི་དབང་གིས་རང་གི་སེམས་ནང་ལ་ཡང་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཆོས་སྒྲུབ་དགོས་བསམ་པའི་བསམ་བློ་དེ་མཚམས་མཚམས་ལ་ཡང་ཐེངས་རེ་ཙམ་བྱུང་བ་མ་གཏོགས་དེ་སྟོབས་ཆེན་པོ་དང་ཡུན་རིང་པོ་ཅིག་ཡོང་མི་སྲིད་པ་རེད། དཔེར་ན་མཚན་མོ་མུན་ནག་སྤྲིན་རུམ་ན་གློག་འགྱུ་སྐད་ཅིག་རབ་ཏུ་སྣང་བ་སྟོན་པ་ལྟར་དུ་རེད་ཟེར། དེ་ནས་དེ་ལྟར་བཤད་ཡོང་དུས་དེ་ལྟར་རྒྱུ་མཚན་དེ་འདྲ་ཡིན་དུས་གཅིག་ནས་ལུས་རྟེན་རྙེད་དཀའ་བ། གཉིས་ནས་དེ་ན་ད་ལྟ་དེ། བསོད་ནམས་དགེ་བའི་བསམ་བློ་དེ་དཀོན་པ་ཡིན་པ་རྒྱུ་མཚན་དེ་ལྟ་བས་ན་དགེ་བ་ཉམ་ཆུང་ཉིད་ལ་རྟག། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། བྱས་ཙང་ད། ལས་དང་ཉོན་མོངས་པའི་དབང་མེད་དུ་ཁམས་གསུམ་འཁོར་བར་འཁྱམས་པའི་སོ་སྐྱེ་ཐ་མལ་པ་ཚང་མ་ལོ། དེ་ནི་ད་ལྟ་དེ། མཚམས་རེ་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་དང་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་དེ་ནི་དགེ་བ་སྒྲུབ་པའི་བསམ་བློ་ཁྱུག་ཙམ་ཁྱུག་ཙམ་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དགེ་བ་ཉམ་ཆུང་རེད། དགེ་བ་ཉམ་ཆུང་། དགེ་བའི་བསམ་བློ་དེ་ནི་ཉམ་ཆུང་ཆུང་། དགེ་བའི་བྱ་བ་དེ་ནི་ཉམ་ཆུང་ཆུང་། ཉམ་ཆུང་ཆུང་། བྱས་ཙང་དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་དུས་རྟག་ཏུ་གནས་ཀྱི་ཡོད་རེད། དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་ན། རྟག་ཟེར་ན། རྟག་པར་དགེ་བ་ག་ནས་ཉམ་ཆུང་ཉམ་ཆུང་ཆུང་ཅིག་གི་སྟེང་དུ་ལ་གནས་འགྲོ་གི་ཡོད་རེད། དགེ་བ་ཤུགས་ཆེན་པོ་ཡོད་མ་རེད། དགེ་བ་སྟོབས་ཆེན་པོ་ཡོད་མ་རེད། དེ་ནས་སྡིག་པ་དེ་ནི་ད་བདག་ཏུ་འཛིན་པ་དང་ཉོན་མོངས་པའི་དབང་གིས་སྡིག་པའི་ལས་ངན་དེ་ནི་སྟོབས་ཆེན་ཤིན་ཏུ་མི་བཟད་པ། ད་དེ་འདྲ་རྐྱང་རྐྱང་བསགས་ཀྱི་ཡོད་རེད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། ད་དེ་གཉིས་ཚིག་རྐང་དེ་གཉིས་གང་བསྟན་དགོས་ཟེར་ན། ང་རང་ཚོ་མི་ཕལ་པ་ཚང་མ་ལོག་གི་སེམས་ནང་གི་དེ་ནས་དགེ་བའི་རྩ་བ་དེ་ནི་ཆུང་ཆུང་རེད། དགེ་བའི་རྩ་བ་ཆུང་ཆུང་ཉམ་ཆུང་ཅིག་གི་སྟེང་ལ་ཡ་དེ་ནས་དུས་རྟག་ཏུ་གནས་འགྲོ་གི་ཡོད་རེད། སྡིག་པ་ཚང་མ་ལོག་ནི་ཆེན་པོ་ཤ་སྟག་ཆགས་འགྲོ་གི་ཡོད་རེད། ད་དེ་འདྲས་ཅིག་གནས་འགྲོ་གི་ཡོད་དུས་ཙང་ནས། སྡིག་པ་ཆེན་མོ་དེ་ཚོ་མར་འཇོམས་པར་བྱེད་དགོས་ཀྱི་ཡོད་ན། ད་བྱང་ཆུབ་ཀྱི་སེམས་ལ་བློ་མ་སྦྱངས་ན་སྡིག་པ་དེ་མར་སྦྱང་ཐུབ་ཡ་ཡོད་མ་རེད། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། ད་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་དེ་མར་འཇོམས་པར་བྱེད་དགོས་ཀྱི་ཡོད་ན། དེའི་གཉེན་པོ་གཙོ་བོ་དེ་དཔེར་ན་མུན་པ་སེལ་བ་ལ་མར་མེ་དགོས་པ་ལྟར་དུ་ལ། མུན་པ་སེལ་བ་ལ་མར་མེ་འདྲ་པོ་ཅིག་གློག་འདྲ་པོ་ཅིག་མེད་ན་ནུ་སྐ་ལ་མུན་པ་སེལ་གྱི་མ་པ། ཁོ་གཉེན་པོ་ངེས་ཅན་ཅིག་མེད་ན། བྱས་ཙང་ད་ལྟ་ལས་དང་ཉོན་མོངས་པའི་གི་ཟེར་དགོས་རེད། ད་གཙོ་ཆེ་ཤོས་བདག་ཏུ་འཛིན་པ་དང་ཉོན་མོངས་པའི་དབང་གིས་ལས་ངན་གྱི་སྡིག་པ་སྟོབས་ཆེན་མང་པོ་བསགས་ཡོད་རེད། ལས་ངན་གྱི་སྡིག་པ་སྟོབས་ཆེན་མང་པོ་དུ་མ་ཅིག་གིས་ཟིལ་གྱིས་གནོན་པ་ཟེར་ན་འདྲ་འཇོམས་པར་བྱེད་མ་ཐུབ་ན། དེ་ནི་དེའི་མཇུག་འབྲས་དེ་སྡུག་བསྔལ་ཤ་སྟག་ཡོང་རྒྱུ་ཡིན་པ་རེད། ད་སྡིག་པའི་འབྲས་བུ་སྡུག་བསྔལ་རེད་པ། དེ་འདྲ་ཡིན་དུས་ཙང་ན་ད་སྡུག་བསྔལ་མི་འབྱུང་བ་བྱེད་དགོས་ཀྱི་ཡོད་ན། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་གས་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། སྡིག་པ་མེད་པ་བཟོ་དགོས་ཀྱི་ཡོད་ན་དེའི་གཉེན་པོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད་གསུངས་ཡོད་རེད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་བ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཏེ། ཟིལ་གྱིས་གནོན་མི་ནུས་པ་རེད། དགེ་བ་གཞན་དག་གིས་སྡིག་པ་སྟོབས་ཆེན་ང་རང་ཚོ་སེམས་ནང་ལ་ཡོད་པའི་སྡིག་པ་སྟོབས་ཆེན་དེ་དགེ་བ་གཞན་དག་གིས་ཟིལ་གྱིས་གནོན་ཐུབ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་གསུངས། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ཐོབ་པར་བྱེད། ད་དེ་ད་ལྟ་དང་པོ་དེ་ཐུན་མོང་གི་ཕན་ཡོན་འདྲ་བོ་དེ་ལ་ཡང་དང་པོ་སྡིག་པ་སྤོང་བའི་གི་ཕན་ཡོན་དེ་འདྲ་ཅིག་ཡོད་རེད། ད་གཉིས་པ་དེ་ནས་ཕན་བདེ་སྒྲུབ་པའི་གི་ཕན་ཡོན་དེ་འདི་གི་སྟེང་གི་ཡོད་རེད། གང་རེད་ཟེར་ན། དེ་ནས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཐུབ་པའི་དབང་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྐལ་པ་གྲངས་མེད་པ་མང་པོ་ལ་ཡང་དགོངས་པ་བཞེས་ནས། དེ་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཡང་དེ་ནས་ཕན་པའི་བྱ་བ་རླབས་ཆེ་ཤོས་ཅིག་དང་། རང་གཞན་སེམས་ཅན་ཐམས་ཅད་ལ་ཡང་དེ་ནས་ཕན་བདེ་སྒྲུབ་པ་ལ་ཡང་ནུས་པ་ཆེ་ཤོས་དེ་གང་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་རེད་འདུག་ཟེར་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བརྟག་དཔྱད་བསྐལ་པ་མང་པོ་ལ་གནང་ནས། འོ་དེ་ཐག་ཆོད་ཅིག་བཅད་བཞག་པ་ཞིག་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། བསྐལ་པ་དུ་མར་རབ་དགོངས་ཟེར་ན་གང་དགོངས་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བྱས། དེ་ནས་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ལ། སེམས་ཅན་གྱི་དོན་འབའ་ཞིག་དགོངས་ནས་བཞུགས་པ་རེད། སེམས་ཅན་ལ་ཕན་པ་འབའ་ཞིག་དགོངས་ནས་བཞུགས་པ་རེད། དེ་བྱེད་དུས་ད་ནི་སེམས་ཅན་ལ་ཕན་པ་འབའ་ཞིག་དགོངས་འོང་དུས། ཕན་པའི་ཐབས་དེ་ལ་ཡང་དེ་ནས་བསམ་ཞིབ་བྱེད་དགོས་ཀྱི་ཡོད་རེད། དེ་ནས་སེམས་ཅན་ལ་ཕན་པའི་ཐབས་ཤེས་ཅིག་ཁྱོན་ནས་མ་བཙལ་བར་ནུ་ག་ཕན་ན་བསམ་བྱེད་དགོས་ཀྱི་ཡོང་གི་ཡོད་མ་རེད། ད་ཕན་པའི་ཐབས་ཅིག་འཚོལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ནི་བསྐལ་པ་དུ་མར་སེམས་ཅན་ལ་ཕན་པའི་ཐབས་རབ་ཏུ་དགོངས་པར་མཛད་པའི་ཐུབ་པའི་དབང་པོ་རྫོགས་པའི་སངས་རྒྱས་རྣམས་ཀྱིས། དེ་ནས་སེམས་ཅན་ཐམས་ཅད་ལ་འདི་ཉིད་ཕན་པར་གཟིགས། འདི་ཉིད་ཟེར་ན་བྱང་ཆུབ་ཀྱི་སེམས་འདི་ཉིད་སེམས་ཅན་ལ་ཕན་པར་གཟིགས་པ་རེད། བྱས་ཙང་འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བྱང་ཆུབ་ཀྱི་སེམས་བསྐྱེད་པ་འདིས་ནི་ཚད་མེད་པའི་སྐྱེ་བོའི་ཚོགས། འཇིག་རྟེན་ཚད་མེད་པའི་གྲངས་དང་ཚད་མེད་པའི་སྐྱེ་བོ་མང་པོ་ཅིག་གིས་དེ་ནི་བདེ་བའི་མཆོག་བདེ་བླག་ཏུ་ཐོབ་པར་བྱེད་པ་ཞིག་འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བདེ་མཆོག་ཟེར་ཡ་དེ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ལ་བདེ་མཆོག་ཟེར་གྱི་ཡོད་རེད། དེ་བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར། བདེ་བླག་ཏུ་ཐོབ་པར་བྱེད་ཟེར་ན། སངས་རྒྱས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བསྐལ་པ་གྲངས་མེད་གསུམ་དགོས་ཀྱི་ཡོད་རེད། ད་ཧོབ་ཏེ་བལྟས་ན་བསྐལ་པ་གྲངས་མེད་གསུམ་ཟེར་ཡ་དེ་རིང་པོ་འདྲ་པོ་རེད་བསམ་ས་རེད། ཅིག་གང་ཟེར་བ་རེད། ད་ལྟ་དེ་དུས་ཚོད་ཡུན་རིང་དྲགས་ཐག་ཆོད་པའི་བཟོ་ཅིག་རེད། ཡིན་ན་ཡང་ཁམས་གསུམ་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་ལ་འཁྱམས་སྡུག་བསྔལ་མྱངས་བསྡད་པའི་དུས་ཚོད་དེ་གྱད་དེ་ལ་ གྲངས་མེད་གསུམ་གྱི་ཚད་བྱ་མཚན་ཉིད་མེད་པ། བསྐལ་པ་འབུམ་ཕྲག་དཔག་ཏུ་མེད་པ་མང་པོ་ཅིག་དེ་ནས་ད་ལྟ་འཕྲོ་བརླག་ཏུ་མ་སོང་ནས་ཤོར། འཁོར་བའི་སྡུག་བསྔལ་མྱངས་ནས་སྡོད་དགོས་ཐུག་པ་རེད། དེ་དང་བསྡུར་ན་བསྐལ་པ་གྲངས་མེད་གསུམ་ལ་དཀའ་ལས་བརྒྱབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་བདེ་བླག་ཏུ་རེད། སྟབས་བདེ་པོ་ཆགས་འདུག་གོ། དེ་དང་ཧ་ཚོ་ག་ཚོ་རེ་ཅིག་བསྡུར་བ་ཡིན་ན། བྱས་ཙང་བདེ་མཆོག་བདེ་བླག་ཉིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་གི་སྐྱེ་བོ་ཚད་མེད་པ་ཅིག་ལ། དེ་ནས་བདེ་བའི་མཆོག་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་དེ་བདེ་བླག་ཉིད་དུ་ཐོབ་པར་བྱེད་པ་ཡིན་ནོ། བདེ་བླག་ཉིད་དུ་ཐོབ་པར་བྱེད་པའི་ནུས་པ་དང་ལྡན་པ་ཡིན། བྱས་ནས་དེ་གི་ད་ལྟ་ཕན་བདེ་སྒྲུབ་པའི་ཕན་ཡོན་དེ་བྱས། ད་དེ་ནས་རེ་འདོད་སྐོང་བའི་ཕན་ཡོན་ཟེར་ཡ་དེ་ད་འདི་གི་སྟེང་གོ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་སེམས་ཅན་ཐམས་ཅད་ཀྱི་སོ་སོའི་སེམས་ནང་གི་རེ་འདོད་དེ་གང་རེད་ཟེར་ན། འཁོར་བའི་སྡུག་བསྔལ་མང་པོ་མེད་པར་བྱེད་ཐུབ་པ། དེ་ནས་སེམས་ནང་གི་མ་སྐྱིད་པ་དང་མི་བདེ་བ་ཚང་མ་མེད་པར་བཟོ་འདོད་ཡོད་པ། དེ་ནས་ད་ལྟ་དེ་བདེ་བ་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་མང་པོ་ལ་ཡ་དེ་ནས་ལོངས་སྤྱོད་འདོད་ཡོད་པ། འོ་དེ་ད་མདོར་ན་སྡུག་བསྔལ་མེད་པར་འདོད་པ་དང་བདེ་བ་ལྡན་པར་འདོད་པ་ཟེར་བ་རེད། དེ་ཐོབ་པར་འདོད་པ། འོ་དེ་ད་སེམས་ཅན་ཚང་མ་ལ་རེ་འདོད་འདྲ་བ་ཅིག་རེད། རེ་འདོད་དེ་ག་ལ་བརྟེན་ནས་ཐོབ་དགོས་པ་རེད་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་འདི་ལ་བརྟེན་ནས་དེ་ནས་རེ་འདོད་དེ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། ད་འཁོར་བ་སྤྱི་ཡི་ཉེས་དམིགས་ཟེར་བ་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་བ་རེད། སྐྱེ་རྒ་ན་འཆི་ལ་སོགས་པ། དེ་ནས་འཁོར་བའི་སྤྱི་ཡི་སྡུག་བསྔལ། དེ་ག་ནང་བཞིན་བྱེ་བྲག་འགྲོ་བ་སོ་སོའི་སྡུག་བསྔལ། དཔེར་ན་ད་ལྟ་དེ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་ལ་གླེན་ཞིང་རྨོངས་པ། གཞན་ཡང་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ། འོ་དེ་འདྲའི་གི་སྡུག་བསྔལ་དེ་ཚོ་ད་སྲིད་པའི་སྡུག་བསྔལ་རེད། ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་དེ་ད་དུང་ང་རང་ཚོ་འགྲོ་བ་མིའི་རིགས་ལ་ཆ་བཞག་ན་ད་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་གཉེན་དང་བྲལ་བའི་སྡུག་བསྔལ། དགྲ་སྡུག་པ་དང་ག་ཟེར་དགོས་རེད། ད་དགྲ་ངན་པ་དང་འཕྲད་པའི་སྡུག་བསྔལ་ཟེར་གི་མ་རེད། དེ་ག་ནང་བཞིན་གྱི་རང་གི་གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་ལ་སོགས་པ། ད་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་ཡོད་པ་ཡིན་དུས་སྡུག་བསྔལ་བརྒྱ་ཕྲག་མང་པོ་གཞོམ་པར་འདོད་ཅིང་། སྡུག་བསྔལ་བརྒྱ་ཕྲག་མང་པོ་གཞོམ་པར་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་ཟེར་དུས། འགྲོ་བ་སེམས་ཅན་རྣམས་ཀྱི་མི་བདེ་བ་ཟེར་ན་ད་སྡུག་བསྔལ་རེད་པ། སེམས་ཀྱི་མི་བདེ་བ་མང་པོ་བསལ་བར་འདོད་པ་དང་། དེ་ག་ནང་བཞིན་གྱི་གནས་སྐབས་འཁོར་བའི་ཕུན་སུམ་ཚོགས་པ་དང་། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ལོངས་སྤྱོད་པའི་བདེ་བ་བརྒྱ་ཕྲག་མང་པོ་ལ་ལོངས་སྤྱོད་པར་འདོད་པ། བདེ་མང་བརྒྱ་ཕྲག་ལ་ལོངས་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། དེ་ནས་བྱང་ཆུབ་སེམས་དེ་དུས་རྟག་ཏུ་གཏང་བར་མི་བྱའོ་གསུངས། ད་དེ་བྱེད་དུས་དེ་ནས་